འབྱུང་སྲིད་ཀྱི་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ནི། བོད་མི་རྣམས་འུ་ཐུག་པའི་མཐའ་མའི་གདམ་ག་རེད། འུ་ཐུག་མཆོང་རྒྱག་ཅེས་བཤད་སྲོལ་ཡོད་པ་ལྟར། མི་འུ་ཐུག་དུས་གནས་ཚུལ་གང་ཡང་ཡོང་སྲིད་པ་རེད། རྒྱ་ནག་གཞུང་གིས་དགོས་ངེས་ཀྱི་བསམ་བློ་ཞིག་མ་བཏང་བ་ཡིན་ན། ད་ལྟ་རང་གི་ལུས་སྲོག་ཙམ་ལ་འཚེ་བའི་རང་ལུས་མེར་སྲེག་གི་འཚེ་མེད་ཞི་བའི་ལས་འགུལ་འདི་རིམ་པས་གཞན་ལ་འཚེ་བའི་ལས་འགུལ་གྱི་ངོ་བོར་འགྱུར་སྲིད་པའི་ཉེན་ཁ་ཆེན་པོ་ཡོད། གཅིག་བྱས་ན་རྒྱ་ནག་གཞུང་གིས་ད་ལྟའི་བྱེད་སྟངས་འདི་བོད་མིའི་འཚེ་མེད་ཞི་བའི་ལས་འགུལ་འདི་དྲག་པོའི་ངོ་བོར་བསྒྱུར་ཐབས་ཀྱི་གཡོ་སྒྱུའི་སྲིད་བྱུས་ཤིག་ཡིན་སྲིད། བོད་མིའི་འཐབ་རྩོད་འདི་དྲག་པོའི་ལས་འགུལ་གྱི་ངོ་བོར་བསྒྱུར་སོང་ན། རྒྱ་ནག་གཞུང་གིས་བོད་མིའི་ཐོག་འདོད་པ་གང་ཡོད་ཀྱི་དྲག་གནོན་མངོན་སུམ་འཛེམ་མེད་ཀྱིས་བྱེད་ཐུབ་པའི་གོ་སྐབས་ཤིག་ཡོང་བར་རེ་ངན་བཅང་གི་ཡོད་མི་སྲིད་པ་ཞིག་གཏན་ནས་མ་རེད། གསར་འགོད་པ། རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་རྒྱ་བོད་དབར་གྱི་གནས་ཚུལ་འདི་ཐག་གཅོད་ཡག་པོ་ཞིག་མ་བྱས་པ་ཡིན་ན། མ་འོངས་པར་བོད་མིའི་ལས་འགུལ་འདི་དྲག་པོའི་ངོ་བོར་འགྱུར་འགྲོ་བའི་སེམས་ཁྲལ་ཡོང་གི་འདུག་གསུང་གི་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ང་ཚོར་སེམས་ཁྲལ་ཆེན་པོ་ཡོང་གི་འདུག་ཕྱོགས་གཞན་ཞིག་ནས་བཤད་ན། རྒྱ་ནག་གཞུང་གིས་བསམ་བཞིན་བོད་མིའི་ལས་འགུལ་གྱི་ཁ་ཕྱོགས་དྲག་པོའི་ངོ་བོར་བསྒྱུར་ཐབས་བྱེད་ཀྱི་ཡོད་པའི་དོགས་པ་ཞིག་ཀྱང་རང་བཞིན་གྱིས་ཡོང་གི་འདུག་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེས་རྣམ་པ་ཐམས་ཅད་དུ་ལས་དོན་ཡོངས་རྫོགས་འཚེ་མེད་ཞི་བའི་ཐོག་ནས་ཐག་གཅོད་ཡོང་བའི་འབད་བརྩོན་གནང་གི་ཡོད་པ་བཞིན། གཞིས་བྱེས་གཉིས་ཀྱི་བོད་རིགས་མང་ཚོགས་ལ་དེ་ལྟར་ལམ་སྟོན་གནང་གི་ཡོད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེའི་ལྡོག་ཕྱོགས། བོད་ནང་དྲག་པོའི་ཟིང་ཆ་སློང་ཐབས་བྱེད་ཀྱི་ཡོད་པའི་མཐོང་ཚུལ་ཞིག་ཡོང་གི་འདུག་རྒྱ་ནག་གཞུང་ལ་བོད་པའི་ས་ཆ་དགོས་པ་མ་གཏོགས། བོད་མི་མི་དགོས་པའི་སྲིད་བྱུས་ཤིག་སྔ་མོ་ནས་བཟུང་ཡོད། གསར་འགོད་པ། རྒྱ་ནག་གི་དཔོན་པོ་ཀྲུའུ་ཝེ་ཆུན་གྱིས་ཡུ་རོབ་བོད་པར་གསར་འགོད་པའི་བཅར་འདྲིའི་ལན་དུ། བོད་ནང་དུ་འབྱུང་བཞིན་པའི་རང་ལུས་མེར་སྲེག་གི་དོན་རྐྱེན། རང་ལུས་མེར་སྲེག་གི་དོན་རྐྱེན་ནི་མི་ཆེས་ཉུང་ཉུང་ཞིག་ལས། མི་ཆེས་ཉུང་ཉུང་ཞིག་དང་། ལུང་ཁུག་རེ་ཟུང་ལས། བོད་རྒྱ་ཆེ་མང་ཚོགས་བདེ་སྐྱིད་ལྡན་པའི་འཚོ་བ་སྐྱེལ་བཞིན་ཡོད་ཚུལ་བཤད་ཡོད། དེའི་ཐད་རིན་པོ་ཆེ་མཆོག་ལ་དགོངས་ཚུལ་ཅི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། སྤྱིའི་ཆ་ནས་བཤད་ན། མི་ཤི་བའི་གྲངས་ཀ་མང་པོ་མིན་སྲིད་ཀྱང་། བོད་ནང་གི་བོད་མིའི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་བར་རང་ལུས་མེར་སྲེག་གཏོང་མཁན་རྐྱང་པ་མི་20་ནང་ཞིག་བྱུང་བ་འདི་བོད་མིའི་ངོས་ནས་བལྟས་ན་གྲངས་ཀ་ཉུང་ཉུང་ཞིག་གཏན་ནས་མ་རེད། ད་ལྟ་མེ་འབར་ས་ས་གནས་གཅིག་ཏུ་འབར་བཞིན་ཡོད་ན་ཡང་། རིམ་པས་བོད་ཀྱི་ས་ཁུལ་མང་པོར་མཆེད་རྒྱུ་ཡིན་པ་ཐག་ཆོད། གང་ཡིན་ཟེར་ན། བོད་མི་རིགས་ཡོངས་རྫོགས་ཀྱིས་མྱོང་བཞིན་པའི་སྡུག་བསྔལ་གཅིག་མཚུངས་རེད། དངོས་ཡོད་ཀྱི་གནས་ཚུལ་འདིའི་ཐོག་ནས་བལྟས་ན། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཐོག་དྲག་གནོན་ག་ཚོད་བྱེད་ཀྱི་ཡོད་པ་དང་། བོད་མི་རིགས་ལ་རྒྱ་ནག་གཞུང་གིས་སེམས་ནད་ག་ཚོད་བཟོས་པ་གསལ་པོ་མཚོན་གྱི་ཡོད། ཀྲུའུ་ཝེ་ཆུན་ལ། ཀྲུའུ་ཝེ་ཆུན་ལ་དྲི་བ་འདི་ཚོ་ཡོད། ཀྲུའུ་ཝེ་ཆུན་ལ་དྲི་བ་འདི་ཚོ་ཡོད། བོད་མི་རིགས་ཀྱི་དོན་དམ་གྱི་འདོད་པ་གང་རེད་དམ། བོད་མི་རིགས་ལ་རྒྱ་ནག་གཞུང་ཐོག་འདོད་པ་མ་ཁེངས་པ་དང་མ་དགའ་བའི་རྣམ་འགྱུར་ཡོང་གི་མེད་ན། བོད་མིའི་ཐོག་ཉིན་མཚན་མེད་པར་དམག་མི་ཁྲི་ཕྲག་མང་པོ་དྲག་གནོན་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ནམ། བོད་ས་ཡོངས་རྫོགས་དམག་ས་དང་ཁྱད་པར་མེད་པར་དྲག་གནོན་བྱ་དགོས་པའི་རྒྱུ་མཚན་གང་ལ་ཐུག་ཡོད་དམ། བདེ་སྐྱིད་ཆེན་པོ་ཡོད་པའི་སྤྱི་ཚོགས་ཤིག་གི། བདེ་སྐྱིད་མང་པོ་ཡོད་པའི་སྤྱི་ཚོགས་ཤིག་ཡིན་ན། དུས་རྟག་ཏུ་རང་གི་སྲིད་གཞུང་ལ་ངོ་རྒོལ་འབྱུང་ཉེན་ཡོང་གི་ཡོད་པ་འདི་གང་རེད་དམ། དངོས་ཡོད་གནས་ཚུལ་ལ་བོད་མི་ཡོངས་རྫོགས་བདེ་སྐྱིད་ལྡན་པ་དང་། ས་ཁུལ་ཤིན་ཏུ་ཉུང་ཤས་ཤིག་མ་གཏོགས། བོད་ཀྱི་ས་ཁུལ་གཞན་ཡོངས་ལ་རྫོགས་ལ། བོད་ཀྱི་ས་ཁུལ་གཞན་ཡོངས་རྫོགས་ལ་བདེ་སྐྱིད་ཡོད་ན། བོད་མི་རིགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡོང་བསམ་པའི་སེམས་ཁྲལ་ཡོད་ཀྱི་མ་རེད། བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཁྱད་པར་མེད་པར་དམག་མི་བཀྲམ་ནས་ཉིན་མཚན་མེད་པར་དྲག་གནོན་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ནམ། ཞེས་པའི་དྲི་བ་འདི་དག་ཀྲུའུ་ཡན་ཆུན་རང་ལ་འདྲི་དགོས་པ་ཞིག་རེད། གསར་འགོད་པ། བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་འདིའི་ཐད་ང་ཚོའི་ངོས་ནས་ཉམས་ཞིབ་གང་འཚམ་བྱས་པའི་སྐབས། ཀྲུའུ་ཡན་ཆུན་གྱིས་བཤད་པ་ལྟར། མི་ཉུང་ཤས་ཤིག་གི་གནད་དོན་ཙམ་མ་ཡིན་པར། བོད་མི་སྤྱི་ཡོངས་ཀྱི་བདེ་སྐྱིད་དང་འབྲེལ་བའི་གནས་ཚུལ་ཞིག་ཡིན་པ་རྟོགས་ཐུབ་ཀྱི་འདུག་རང་ལུས་མེར་སྲེག་གི་གནད་དོན་འདིས་ཅི་ཞིག་མཚོན་གྱི་ཡོད་མེད་རིན་པོ་ཆེ་མཆོག་གིས་འགྲེལ་བཤད་ཞིབ་ཚགས་ཤིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་མི་ཞི་རྒོལ་བ་ཚོས་རང་ལུས་མེར་སྲེག་བཏང་ནས་འབོད་ཚིག་ཅི་ཞིག་སྒྲོག་གི་ཡོད་པ་འདིས་འགྲེལ་བཤད་གསལ་པོ་ཆགས་ཀྱི་རེད། རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་ཡོངས་རྫོགས་ཀྱིས་མ་གྲོས་གཅིག་མཐུན་གྱིས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་ལ་རང་དབང་དགོས། བོད་ལ་སྐད་ཡིག་དང་ཆོས་དད་ཀྱི་རང་དབང་དགོས་ཞེས་པའི་འབོད་སྒྲ་སྒྲོག་གི་ཡོད། འབོད་ཚིག་འདི་དག་ཁོང་ཚོས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་གཙོ་བོ་ཡིན་ལ། འབོད་ཚིག་འདི་དག་གི་ཐོག་ནས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་འགྲེལ་བཤད་གསལ་པོ་བྱས་ཡོད། བོད་སྤྱི་ཡོངས་ཀྱི་ད་ལྟའི་དངོས་ཡོད་གནས་སྟངས་ལ་ཡང་འགྲེལ་བཤད་གསལ་པོ་བྱས་ཡོད་པ་རེད་བསམ། གསར་འགོད་པ། རྔ་བ་ཀིརྟི་དགོན་པའི་ད་ལྟའི་གནས་སྟངས་ག་འདྲ་ཡིན་མིན་ཐད་རིན་པོ་ཆེ་མཆོག་གིས་འགྲེལ་བཤད་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཐོག་མའི་སྐབས་ཁོང་ཚོ་རྔ་བ་ཀིརྟི་དགོན་པའི་ཐོག་དམིགས་བསལ་དམ་དྲག་ཤུགས་ཆེན་པོ་བྱས་ཡོད་ཀྱང་། ད་ལྟའི་གནས་སྟངས་སུ་རྔ་བ་ཀིརྟི་དགོན་པ་ཙམ་མ་ཡིན་པར། རྔ་བ་ཁུལ་གྱི་དགོན་པ་དང་གྲོང་པ་ཡོངས་རྫོགས་ལ་དམ་དྲག་བྱེད་ཀྱི་ཡོད། འགྲིམ་འགྲུལ་གྱི་ལམ་ཁའི་ས་ཚིགས་མང་པོ་ཞིག་ཏུ་དམག་མི་འགག་སྒོ་བཟོས་ཏེ། འགྲུལ་པ་ཡོངས་རྫོགས་ལ་ཞིབ་བཤེར་དང་ཐོ་འགོད་བྱེད་དུ་འཇུག་གི་ཡོད། གསར་འགོད་པ། ད་ལྟའི་སྐབས་རྔ་བ་ཡོངས་རྫོགས་ཐོག་ལྟ་རྟོག་དང་དམ་དྲག་གི་ཆེད་དུ་བཏང་བའི་དམག་མིའི་གྲངས་འབོར་ཚོད་དཔག་བྱས་ན་ག་ཚོད་ཡོད་པ་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངས་གོ་ཚོད་བྱས་ན་རྔ་བ་ཁུལ་གྱི་དགོན་པ་དང་མང་ཚོགས་ཐོག་དྲག་གནོན་ཆེད་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་དམག་སྡེ་གཅིག་ལ་ བཀའ་བཏང་ཡོད་པ་རེད་ཟེར་བའི་གནས་ཚུལ་ཞིག་གོ་རྒྱུ་འདུག་དམག་སྡེ་དེ་ལ་དམག་མི་ཁྲི་6་ལྷག་ཡོད་འདུག་སྔ་མོ་ནས་དམག་སྒར་ཡོད་པའི་ཐོག་བར་ལམ་ནས་དམག་སྒར་གསར་པ་མང་པོ་ཞིག་ཐག་རིང་ཐུང་སྣ་ཚོགས་པར། ཐག་རིང་ཐུང་སྣ་ཚོགས་པར་རྒྱག་བཞིན་པའི་གནས་ཚུལ་གོ་ཐུབ། དམག་སྒར་གསར་པ་མང་པོ་ཐག་རིང་ཐུང་སྣ་ཚོགས་པར་རྒྱག་བཞིན་པའི་གནས་ཚུལ་གོ་རྒྱུ་འདུག་གསར་འགོད་པ། ད་ནས་བཟུང་གསུམ་བཅུ་དུས་དྲན་བར་རྒྱ་ནག་གཞུང་གིས་བོད་མིའི་ཐོག་སྔར་ལས་ཀྱང་ཆེ་ཙམ་དམ་དྲག་བྱ་རྒྱུ་ཡིན་པ་དང་། བོད་མིའི་ངོས་ནས་ལས་འགུལ་ག་འདྲ་སྤེལ་རྒྱུ་ཡིན་པའི་ཐད་རིན་པོ་ཆེས་ཚོད་དཔག་ག་འདྲ་གནང་གི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གིས་བོད་མིའི་ཐོག་སྔར་ལས་ཀྱང་དམ་དྲག་ཆེ་རུ་གཏོང་རྒྱུ་ཡིན་པ་གསལ་པོ་རེད། བར་ལམ་ནས་བོད་ཆོལ་ཁ་གསུམ་གྱི་ས་གནས་མང་པོ་ཞིག་ལ་རྒྱ་ནག་གཞུང་གིས་དམག་མི་དང་ཉེན་རྟོག་པ་ཁ་སྣོན་བཏང་ནས་དྲག་གནོན་བྱ་རྒྱུ་ཡིན་པའི་གྲ་སྒྲིག་བྱེད་བཞིན་ཡོད་པའི་གནས་ཚུལ་གོ་རྒྱུ་འདུག་རྒྱ་ནག་གཞུང་གི་ཕྱོགས་ནས་བོད་མིའི་ཐོག་འཇིགས་རྔམ་དང་ཟང་ཟིང་མང་པོ་བཟོས་ཡོང་བའི་སྐབས། བོད་མིའི་ངོས་ནས་སྔར་ལས་ཀྱང་ཞི་རྒོལ་ཤུགས་ཆེན་པོ་བྱེད་མི་ཡོང་ངམ་སྙམ་ནས་ང་ཚོ་ལ་སེམས་ཁྲལ་ཆེན་པོ་ཡོང་གི་འདུག་གསར་འགོད་པ། ལོ་སྔ་མའི་ཟླ་11་པའི་ནང་རིན་པོ་ཆེ་མཆོག་གིས་བོད་ནང་དུ་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་བཙོན་དུ་བཅུག་ཡོད་པའི་གནས་ཚུལ་ཞིག་གསུངས་ཡོད། དེའི་རྗེས་སུ་བོད་མི་བཙོན་འཇུག་བྱས་པ་མང་པོ་བྱུང་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཐོག་མའི་སྐབས་འཛིན་བཟུང་བྱས་པ་དེ་དག་གི་ནང་ནས་མང་པོ་ཞིག་ལ་བཙོན་གྲོལ་ཐོབ་ཡོད། མང་པོ་ཞིག་ད་དུང་ཡང་བཙོན་ཁང་དུ་བཀག་ཉར་བྱས་ཡོད་པ་མ་ཟད། ཁོང་ཚོ་གཟུགས་པོའི་གནས་སྟངས་དང་འཕྲོད་བསྟེན་གྱི་གནས་སྟངས་སུ་ཞིག་གིས་ཀྱང་གསལ་པོ་ཤེས་ཐུབ་ཀྱི་མེད། ཐ་ན་ཤི་གསོན་གྱི་གནས་ཚུལ་ཙམ་ཡང་གསལ་པོ་ཤེས་ཐུབ་ཀྱི་མེད། བཙོན་གྲོལ་ཐོབ་པའི་ནང་ནས་ཀྱང་མང་པོ་ཞིག་དབང་པོ་སྐྱོན་ཅན་དང་གཟུགས་པོ་ནུས་མེད་བཟོས་ནས་ཐ་ན་རང་མགོ་མི་ཐོན་མཁན་ཞིག་བཟོས་ཡོད། དཔེར་ན། རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་ལ་རྒྱ་ནག་གཞུང་གི་བཙོན་ཁང་དུ་རྡུང་རྡེག་དང་མནར་གཅོད་ཚད་མེད་བཏང་བའི་དབང་གིས། ད་སྐབས་ལུས་སྨད་ཡོངས་རྫོགས་ལ་ཚོར་བ་མེད་པར་གྱུར་ནས་མི་ཕྱེད་ཀ་ཞིག་ཏུ་གྱུར་ཡོད། མི་མང་པོ་ཞིག་བཙོན་ཁང་ནས་ཕྱིར་ཐོན་པའི་སྐབས་ལུས་པོ་སྐྱོན་ཅན་དུ་གྱུར་བ་དང་། ཤི་རྒྱུ་ལས་གསོན་པའི་རེ་བ་མེད་མཁན་མང་ཤོས་རེད། གསར་འགོད་པ། ཕྱི་ལོ་2000་ལོ་ཡར་སྔོན་དུ། རིན་པོ་ཆེ་མཆོག་གིས་གསར་འགྱུར་བརྒྱུད་ལམ་ཁག་ཏུ་གསུང་མོལ་དེ་ཙམ་མང་པོ་གནང་མེད་པ་དང་། གསར་འགོད་པར་དེ་ཙམ་མཇལ་འཕྲད་གནང་གི་མེད་ན་ཡང་། བར་ལམ་ནས་རིན་པོ་ཆེ་མཆོག་གིས་ཐུགས་ཐག་བཅད་ནས་གསར་འགོད་པ་མང་པོ་མཇལ་འཕྲད་དང་། གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ལ་བཀའ་མོལ་གནང་གི་ཡོད། གནས་སྟངས་འདིའི་ཐད་ཀྱི་རིན་པོ་ཆེའི་དགོངས་གཞི་ག་འདྲ་ཡིན་ནམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱུ་མཚན་གཅིག་ནི། བོད་ནང་དུ་ཛ་དྲག་གི་གནས་ཚུལ་བྱུང་སའི་ས་གནས་ཁག་ང་ལ་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་སྟབས། བོད་གཞུང་གིས་ང་ལ་སྐད་ཆ་བཤད་སའི་སྡིངས་ཆ་ཞིག་གོ་སྒྲིག་གནང་བ་དེ་ངས་དང་ལེན་བྱེད་དགོས་པ་ཞིག་ཆགས་ཡོད། རྒྱུ་མཚན་གཞན་ཞིག་ནི། བོད་ནང་གི་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཡོངས་རྫོགས་ཀྱི་དམིགས་ཡུལ་ནི། བོད་ནང་གི་བོད་མི་ཚོས་དངོས་ཡོད་སྡུག་བསྔལ་རྣམས་རྒྱལ་སྤྱིའི་ཐོག་ ཁྱབ་བསྒྲགས་ཤུགས་ཆེན་པོ་ཡོང་རྒྱུའི་ཆེད་དུ་རེད། ཁོང་ཚོའི་རེ་འདུན་བཞིན་ངས་ནུས་པ་གང་ཡོད་ཀྱིས་བོད་ནང་གི་དངོས་ཡོད་ཀྱི་སྡུག་བསྔལ་གང་ཡོད་རྒྱལ་སྤྱིའི་གསར་ལམ་ཁག་བརྒྱུད་ནས་ཁྱབ་བསྒྲགས་བྱ་དགོས་པ་ནི་ང་བོད་མི་ཞིག་ཡིན་པའི་ལས་འགན་དུ་མཐོང་གི་ཡོད། གསར་འགོད་པ། བོད་ནང་གི་དངོས་ཡོད་དཀའ་སྡུག་དང་དྲག་གནོན་གྱི་གནས་ཚུལ་རྣམས་རྒྱལ་སྤྱིའི་མང་ཚོགས་ཀྱི་མིག་སྔར་གསལ་པོ་བཟོ་དགོས་པ་ཞིག་ཏུ་གལ་ཆེན་པོ་ཆགས་ཡོད། དེར་བརྟེན་ང་ཚོའི་ངོས་ནས་གང་ཐུབ་ཀྱིས་དྲིལ་བསྒྲགས་བྱ་རྒྱུ་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་གི་དངོས་ཡོད་གནས་ཚུལ་འདི་འཛམ་གླིང་རྒྱལ་སྤྱིའི་མི་མང་གིས་མཁྱེན་རྟོགས་ཡོང་ཐུབ་པ་བྱ་རྒྱུ་ང་ཚོར་འབྲེལ་ཡོད་ཀྱི་ཆ་ནས་འགན་ཆེན་པོ་ཡོད། ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ནས་འཛམ་གླིང་ལ་ཁྱབ་བསྒྲགས་དང་འབོད་སྐུལ་བྱེད་རྒྱུ་ཙམ་མ་གཏོགས་ཐབས་ཤེས་གཞན་མེད། ང་ཚོ་ལ་གསར་འགོད་པ་ཤིན་ཏུ་གལ་ཆེ་བའི་སྐབས་འདིར་ཁྱེད་རྣམ་པས་ཐུགས་སྣང་གནང་ནས་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསར་འགོད་པ། སླར་ཡང་དྲི་བ་གཅིག་ཞུ་ཆོག་པ་ཞུ་རྒྱུ་ཡིན། རིན་པོ་ཆེའི་དགོངས་ཚུལ་ལ། རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་རྒྱ་ནག་ནང་འགྱུར་བ་ཆེན་པོ་འགྲོ་གི་རེད་དགོངས་ཀྱི་ཨ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། འཛམ་གླིང་རྒྱལ་སྤྱིའི་གནོན་ཤུགས་རྐྱང་པ་ལ་བརྟེན་ནས་རྒྱ་ནག་ནང་དུ་འགྱུར་བ་ལམ་སེང་འགྲོ་ཐུབ་ཀྱི་མ་རེད། ལྷག་པར་རྒྱ་བོད་བར་གྱི་དཀའ་རྙོག་སེལ་ཐུབ་པ་ཞིག་ལམ་སེང་ཡོང་གི་རེད་བསམ་གྱི་མེད། ང་ཚོ་ལ་དཀའ་ངལ་འཕྲད་པའི་སྐབས་རྒྱལ་སྤྱིའི་ཐོག་གི་རྒྱབ་སྐྱོར་དགོས་ཀྱི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་འདིས་ང་ཚོར་ཕན་ཐོགས་ཆེན་པོ་ཡོང་གི་འདུག་དཔེར་ན། ཛ་དྲག་གི་གནས་ཚུལ་འདི་མ་བྱུང་བའི་གོང་དང་ཛ་དྲག་གི་གནས་ཚུལ་ཐོག་མ་བྱུང་བའི་སྐབས། རྒྱ་ནག་གཞུང་གི་དམག་མིས་བོད་མི་མང་པོས་བོད་མི་མང་ཐོག་མེ་མདའ་བརྒྱབ་ནས་གང་བྱུང་གསོད་ཀྱི་ཡོད། དེང་སང་རྒྱ་ནག་གཞུང་གི་དམག་མིས་བོད་མིའི་ཐོག་མེ་མདའ་གང་བྱུང་བརྒྱབ་ནས་གསོད་ཐུབ་ཀྱི་མེད། འདི་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་བྱུང་བར་ངོས་འཛིན་བྱེད་ཀྱི་ཡོད། དམག་མི་མང་པོ་ཞིག་གིས་བོད་ཀྱི་གྲོང་སྡེ་དང་དགོན་པ་ཁག་གི་ནང་དུ་དམག་ཆས་མི་གྱོན་པར་ཆས་གོས་དཀྱུས་མ་གྱོན་ནས་སྡོད་དགོས་པའི་གནས་ཚུལ་ཡང་བྱུང་ཡོད། འདི་ཚོ་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་བྱུང་བ་ཞིག་རེད། གསར་འགོད་པ། རིན་པོ་ཆེ་མཆོག་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རིན་པོ་ཆེའི་ཐུགས་དགོངས་བཞིན། རྒྱ་བོད་བར་གྱི་གནས་ཚུལ་ཐག་གཅོད་ཡག་པོ་ཡོང་བའི་སྨོན་ལམ་ཞུ་རྒྱུ་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཁྱེད་རྣམ་པས་བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་ཐུགས་སྣང་དང་རྒྱུས་ལོན་གནང་བར་ཐུགས་རྗེ་ཆེ་ཞུ། བོད་མི་རིགས་དཀའ་ངལ་ལ་འཕྲད་པའི་སྐབས་འདིར། ཁྱེད་རྣམ་པས་བོད་མིའི་གནས་སྟངས་ལ་ཐུགས་ཁུར་དང་དོ་སྣང་གནང་བ་འདི་ང་ཚོས་བརྗེད་མི་སྲིད། ང་ལ་བསྐྱར་དུ་རེ་བ་ཞིག་ཞུ་རྒྱུ་ཡོད། གསར་འགོད་པ་ཆེ་ཆུང་ལ་མ་ལྟོས་པར་སུ་འདྲ་ཞིག་ཡིན་ན་ཡང་། དངོས་སུ་བོད་ནང་དུ་ཕེབས་ཐུབ་པ་ཡིན་ན་ང་ཚོར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཁྱེད་ཀྱིས་ཐུགས་སྣང་གནང་བཞིན་པ་ལྟར། མ་འོངས་པར་བོད་ནང་དངོས་སུ་ཕེབས་ནས་གནས་ཚུལ་ངོ་མ་གཟིགས་ཐུབ་པ་ཡིན་ན། ང་ཚོས་བཤད་པ་ཙམ་མ་ཡིན་པར། གནས་ཚུལ་མང་པོ་ཞིག་གསལ་པོ་ཆགས་ཀྱི་རེད། དཔེར་ན། ཉེ་ཆར་BBC་གསར་འགོད་པ་ཞིག་ བོད་ནང་དུ་ཕེབས་ནས་གནས་ཚུལ་ངོ་མར་རྒྱུས་ལོན་གནང་ཐུབ་པ་དེའི་ཐོག་ནས། རྒྱལ་སྤྱིའི་ནང་བོད་ནང་གི་དངོས་ཡོད་གནས་ཚུལ་གསལ་པོ་ཆགས་ཐུབ་ཡོད། འདིས་ཕན་ཐོགས་ཆེན་པོ་བྱུང་སོང་། རྒྱལ་སྤྱིའི་མང་ཚོགས་ལ་ཡང་འཛམ་གླིང་འདིའི་ཐོག་གི་ཉམ་ཆུང་མི་རིགས་ཤིག་གི་དངོས་ཡོད་དཀའ་ངལ་གྱི་གནས་ཚུལ་ཇི་བཞིན་གོ་རྟོགས་ཐུབ་པའི་ཕན་ཐོགས་བྱུང་ཡོད། གསར་འགོད་པ། རིན་པོ་ཆེ་མཆོག་ལ་བོད་ནས་གནས་ཚུལ་མཁོ་སྤྲོད་གནང་མཁན་དེ་ཚོར་རྒྱ་ནག་གཞུང་གིས་དཀའ་ངལ་འཕྲད་ནས་མ་འོངས་པར་རིམ་པས་བོད་ནང་གི་གནས་ཚུལ་ཇི་བཞིན་མི་རག་པའི་དཀའ་ངལ་བྱུང་གི་རེད་དགོངས་ཀྱི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་ང་ཚོར་གནས་ཚུལ་ཡོང་ཁུངས་བརྒྱུད་ལམ་གཏན་འཁེལ་བ་དེ་འདྲ་གང་ཡང་མེད། གནས་ཚུལ་མཁོ་སྤྲོད་བྱེད་མཁན་སོ་སོ་རང་མོས་ཀྱིས་སྤྲོད་ཡོད་པ་མ་གཏོགས། ང་ཚོའི་ངོས་ནས་བོད་ནང་གི་འབྲེལ་ཡོད་མང་ཚོགས་ལ་ཁྱེད་ཚོས་ལས་འགུལ་འདི་འདྲ་ཞིག་སྤེལ་ཤོག་ཟེར་བ་ལྟ་བུ་དང་། ཁྱེད་ཚོས་གནས་ཚུལ་འདི་འདྲ་ཞིག་ང་ཚོར་སྤྲོད་དགོས་ཀྱི་ཡོད་ཟེར་བ་ལྟ་བུའི་བསམ་ཚུལ་ཙམ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཤོད་མྱོང་མེད། ཐུགས་མཁྱེན་ཅུང་ཟད་ཡོད་པ་དང་གོ་སྐབས་ཕྲན་བུ་ཡོད་མཁན་ཚོས་གནས་ཚུལ་སྤྲོད་ཀྱི་ཡོད། ཁོང་ཚོས་གནས་ཚུལ་ཕྱི་ལ་སྤྲོད་པའི་སྐབས། ཐོག་དང་པོ་ནས་རང་ཉིད་བློས་བཏང་བའི་ཐོག་ནས་གནས་ཚུལ་སྤྲོད་ཀྱི་ཡོད། ཁྱོད་ཚོས་གནས་ཚུལ་མ་བཏང་བའི་གོང་ནས་ཕྱི་ལོགས་སུ་གནས་ཚུལ་ཞིག་མཁོ་སྤྲོད་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་གིས་ཤེས་རྟོགས་བྱུང་ཚེ། སྤྲོད་རྒྱུའི་གནས་ཚུལ་བདེན་རྫུན་དང་ཆབ་སྲིད་དང་འབྲེལ་བ་ཡོད་མེད་གང་ལའང་མ་ལྟོས་པར་རང་ཉིད་ཀྱི་སྲོག་ཤོར་རྒྱུའམ། ཡང་ན་བཙོན་ཁང་དུ་འཇུག་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད། གནས་ཚུལ་གཏོང་མཁན་ཡིན་པར་ར་འཕྲོད། གནས་ཚུལ་གཏོང་མཁན་ཡིན་པར་ར་འཕྲོད་ཚེ་བཙོན་འཇུག་དང་སྡུག་པོ་གཏོང་རྒྱུ་ཡིན་པར་གཏན་འཁེལ་བ་རེད། གནས་ཚུལ་སྤྲོད་མཁན་ཡིན་མིན་གྱི་དོགས་གཞི་ཡོད་པ་ཙམ་གྱིས་ཀྱང་འཛིན་བཟུང་གི་དཀའ་ངལ་དང་རྡུང་རྡེག་ཚད་མེད་གཏོང་གི་ཡོད། དགོན་པ་ཁག་གི་ནང་དུ་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་བའི་སྐབས། ཁོ་ཚོར་བསླབ་གཞི་བསླབ་ཚན་ཞིག་རྒྱ་ནག་གཞུང་གིས་བཟོས་ཡོད་པ་འདིའི་ནང་དུ། རྒྱ་ནག་གཞུང་ལ་རྣམ་འགྱུར་ངན་པ་ཞིག་བསྟན་ན་མི་འགྲིག་ཅེས་བྲིས་ཡོད། གལ་སྲིད་གྲྭ་པ་དང་མང་ཚོགས་ཤིག་གིས་རྒྱ་ནག་གཞུང་གི་དཔོན་པོ་ཚོ་ལ་རྣམ་འགྱུར་ངན་པ་ཞིག་བསྟན་པ་ཡིན་ན། ཁྲིམས་ཀྱི་ཉེས་ཆད་ཕོག་རྒྱུ་ཡིན་པར་གཏན་འཁེལ་བྱས་ཡོད། གཏན་འཁེལ་བྱས་ཡོད། གསར་འགོད་པ། རིན་པོ་ཆེ་མཆོག་གི་ཐུགས་རེ་ལྟར། ང་ཚོས་ངེས་པར་བོད་ནང་གི་ཛ་དྲག་གནས་ཚུལ་ཡོད་སའི་ས་གནས་ཁག་ཏུ་དངོས་སུ་འགྲོ་ཨེ་ཐུབ་ཀྱི་ཐབས་ཤེས་བྱེད་རྒྱུ་ཡིན། ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེ་དེབ་ཕྲེང་དང་པོ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་593ནས། ཉེས་ལྡན་པ་རྒྱལ་གཅེས་དཔའ་བོ་རྣམ་གྲོལ། རང་ལོ་18། ཕ་མིང་སྤྱན་གཟིགས། མ་མིང་སྙེ་མོ། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ། འཛོམས་ཐང་རྫོང་བར་མ་ཤང་ཆོས་རྗེ་སྡེ་བ། འཚོ་ཐེབས་མི་སྐྱ། གཤིན་པོ་དུས་ཚེས་ཕྱི་ལོ་2012ཟླ་གཉིས་པའི་ཚེས་19། གནས་སྟངས་ཕྱི་ལོ་2012ཟླ་གཉིས་པའི་ཚེས་19ཉིན་གྲོངས། ཕྱི་ལོ་2012ཟླ་གཉིས་པའི་ཚེས་19ཉིན་གྱི་བོད་ནང་གི་ཕྱག་ཚོད་2པ་ཙམ་ལ། བོད་མདོ་སྨད་རྔ་པ་ཁུལ་འཛོམས་ཐང་རྫོང་བར་མ་ཡུལ་ཚོ་ཆོས་རྗེ་སྡེ་བའི་ ཕ་སྤྱན་གཟིགས་དང་མ་སྙེ་མོ་གཉིས་ཀྱི་བུ་སྣང་གྲོལ་རང་ལོ་18་ཡིན་པ་ཁོང་གིས་ཇོ་ནང་འཛམ་ཐང་དགོན་ཆེན་དང་བར་མ་ཤང་གཉིས་ཀྱི་བར་གྱི་མི་ཚོགས་འཛོམས་ཆེ་ས་དེར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་དང་། སྐབས་དེར་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་མང་པོ་འབྱོར་ཏེ་ཁོང་གི་སྐུ་ཕུང་བཙན་འཕྲོག་བྱེད་རྩིས་བྱས་ཀྱང་། ཇོ་ནང་འཛམ་ཐང་དགོན་ཆེན་གྱི་གྲྭ་པ་མང་པོ་འབྱོར་ཏེ། ཉེན་རྟོག་པའི་ལག་ནས་སྐུ་ཕུང་ཚུར་ལེན་ཐུབ་པར་མ་ཟད། སྐབས་ཐོག་དེར་སྐུ་ཕུང་འཛམ་ཐང་དགོན་ཆེན་དུ་ཁྱེར་ཏེ་འཕོ་ལུང་དང་བསྔོ་སྨོན་གསུངས་ཡོད་འདུག་དེ་རྗེས་ཉེན་རྟོག་པས་ཕུང་པོ་སྤྲོད་དགོས་ཚུལ་བརྗོད་ཀྱང་དགོན་པས་དང་ལེན་མ་བྱས་སྟབས། དོ་དགོང་མཚན་ལ་མེ་སྲེག་གཏོང་དགོས་ཀྱི་བཙན་བཀའ་བཏང་ཡོད་འདུག་ཁོང་ཚོ་ལ་མི་སྲིང་བརྒྱད་ཡོད་པས་ཁོང་བཞི་པ་ཡིན་འདུག་ཇོ་ནང་འཛམ་ཐང་དགོན་ཆེན་གྱི་མིང་ཆ་ཚང་ལ་བསམ་འགྲུབ་ནོར་བུ་གླིང་ཟེར་ཞིང་། དགོན་པ་དེར་ཆོས་རྗེ་གྲྭ་ཚང་དང་། ཚེས་བཅུའི་གྲྭ་ཚང་། གཙང་པ་གྲྭ་ཚང་བཅས་གྲྭ་ཚང་གསུམ་ཡོད་པ་དང་། ད་ལྟ་དགོན་པ་དེར་གྲྭ་པ་2500་ལྷག་ཡོད་འདུག་དེ་བཞིན་ཁོང་གི་ཁ་ཆེམས་ཤིག་ལག་སོན་བྱུང་ཡོད་པའི་ནང་འཁོད་དོན། ལ་རྒྱའི་སྙིང་སྟོབས་མ་ཞན་མགོ་བོ་འཁྱོག་ལ་རྒྱའི་སྙིང་སྟོབས་མ་ཞན་མགོ་བོ་འཁྱོག་མིང་སྣང་གྲོལ་ང་ཡི་ལ་རྒྱ། ངའི་དྲིན་ཆེན་ཕ་ལོ་མ་ལོ། ངའི་འདང་ཆེན་ཕུ་ནུ་ཉེ་འཁོར། ང་མི་འདུག་འགྲོ་རིན་བྱུང་ཐལ། ངའི་དྲིན་ཆེན་བོད་མིའི་དོན་ལ། ང་ཡི་ཚེ་སྲོག་མེ་ལ་བསྐུར་ནས། བོད་མི་རིགས་ཕོ་མོ་རྣམ་པ། བུ་ང་ཡི་རེ་བ་ཡིན་ན། ཁྱེད་ཚང་མར་མཐུན་སྒྲིལ་ཡོང་དགོས། བོད་ཡིན་ན་བོད་ལྭ་གྱོན་དགོས། དེའི་མི་ཚད་བོད་སྐད་བཤད་དགོས། བོད་ཡིན་ནོ་སེམས་ནས། བོད་ཡིན་ནོ་སེམས་ནས་མ་བརྗེད། བོད་ཡིན་ན་བྱམས་དང་སྙིང་རྗེ་དགོས། ཕ་མ་ལ་བརྩི་བཀུར་དགོས། མི་རིགས་ལ་མཐུན་སྒྲིལ་ཡོད་དགོས། དུད་འགྲོ་ལ་སྙིང་རྗེ་སྒོམ་དགོས། སེམས་ཅན་གྱི་ཚེ་སྲོག་ལ་འཛེམ་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་གངས་ཅན་གྱི་བླ་སྤྲུལ་མཁན་པོ་སོགས་ཀྱི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་མི་རིགས། བོད་མི་རིགས་རྒྱ་ངན་འདིའི་འོག་ནས་ཐར་བར་ཤོག་རྒྱ་ངན་འདིའི་འོག་ནས་བོད་ལ་སྡུག་བསྔལ་ཆེ། སྡུག་བསྔལ་དེ་བཟོད་ཐབས་ཧ་ཅང་དཀའ། རྒྱ་ངན་འདིས་བོད་པ་བཙན་བཟུང་བྱས། ཁྲིམས་ངན་འདིའི་འོག་ནས་འདུག་ཐབས་མེད། རྨ་མེད་པའི་གཅར་རྡུང་བཟོད་དཀའ། རྒྱ་ངན་དེར་བྱམས་དང་སྙིང་རྗེ་མེད། མཐའ་ཐུག་ལ་བོད་ཀྱི་ཚེ་སྲོག་བཅད། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཅེས་བཀོད་འདུག།